ཚང་མ་ལོག་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ནི་ད་ལྟ་ཆུ་ཚོད་6་དང་ཕྱེད་ཀ་འགྲོ་རེད། དེ་རིང་ཏིས་ལས་ཆེ་སོང་། ཨ་ནི་དེ་རིང་གནམ་གཤིས་དཔེ་ཡག་པོ་འདུག་རོ། མདང་དགོང་གནམ་གཤིས་ག་འདྲ་འདུག་ལ་རྣམ་པ་ཚོ་ལྟ་ལོ། གནམ་གཤིས་ལྟ་འདུག་ལྷག་པ་ཨེ་འདྲ་གི། གནམ་གཤིས་ཡོད་ཡོད་ཞིག་གནང་སོང་། ལྷག་པ་ཡོད་ཡོད་ཞིག་གནང་སོང་རྒྱ་སོ། དེ་རིང་ཡང་གནམ་གཤིས་ཡང་འཇམ་ཐིང་ངེ་རེད་ཤག་འདུག་ཟིན་ད་འོག་འགྲོ་འདོད་རོ། རྣམ་པ་ཚོ་ཕྱི་ལོགས་ལ་ག་པར་ཕེབས་པ་ཡིན་ན་ག་རེ་ཡིན་གཅིག་མིན་གཅིག་གྱོན་རོགས་བྱེད་རོགས། ག་རེ་ཡིན་གཅིག་མིན་གཅིག་གྱོན་རོགས་བྱེད། ད་ང་ཚོ་གི་ད་ལྟ་ཧི་མ་ཅལ་ནང་ལོགས་ལ་ཡང་ཏིས་ཉེན་ཁ་ཚ་པོ་འགྲོ་ཆ་རོགས་ཆ་རོགས་འགྲོ་བྱེད་ཀྱི་འདུག་ད། ཁ་ཅིག་ལབ་པ་ཡིན་ན་མི་གཅིག་གཉིས་དེ་འདྲ་ཐོན་འདུག་གི་འདུག་སོང་ཙང་རྣམ་པ་ཚོ་གཟབ་གཟབ་བྱེད་རོགས་བྱེད་ལབ་ཡིན་རོ། ཨ་ནི་སོ་ཤལ་ཌིས་ཊེན་སི་དེ་ཡིན་གཅིག་མིན་གཅིག་ལག་ལེན་བསྟར་རོགས་བྱེད། ཨ་མ། ཞོགས་པ་རླུང་བུ་དེ་སྐྱིད་པོ་ཞེ་པོ་འདུག་ད། རྣམ་པ་ཚོ་ད་ལྟ་ཉལ་ས་ནང་འཛུལ་བསྡད་ཡོད་ན། རླུང་བུ་གྲང་མོ་དེ། དེ་གནམ་གཤིས་དེ་རེད་ཤག་སྟེ། ཨ་ནི་ད་དེ་ལ་ཏིས་ཤིག་ལུས་རྩལ་རྩེ་འོ་རོ། ནམ་རྒྱུན་འདྲ་བོ་ཞིག་རྣམ་པ་ཚོ་དེ་མཐོང་གི་ཡོད་ན་འདི་ག་རེ་ལབ་པ་ཡིན་ན། ང་ཚོ་བིར་ལ་ཆ་བཞག་པ་ཡིན་ན་པེ་ར་གླ་ཡི་ཌིང་ལབ་ཡོད་རོ། འོ་འདི་འཕུར་ས་ད་ད་ལྟ་ན་ཚ་དེ་རྐྱེན་གྱིས་མེད་རེད་མ་གཏོགས་གཞན་པ་ད་ད་ལྟ་ཡི་དུས་ཚོད་ལ་ཞོགས་པ་ཆུ་ཚོད་8་པ་ནས་ཕྱིན་ནས་འཕུར་ཡ་འགོ་བཙུགས་རེད་ད། ཨ་ནི་འདི་ད་ལྟ་བབས་ས་དེ་རེད། ང་ཚོ་འདི་ལ་ལེན་ཌིང་ལབ་ཡོད། ལེན་ཌིང་འདི་ཆ་ཚང་ད་ལྟ་པེ་ར་གླ་ཡི་ཌིང་བབས་ས་དེ་རེད། འདི་ཆ་ཚང་གཟིགས་པ་ན་པེ་ར་གླ་ཡི་ཌིང་བབས་ས་རེད། འཕུར་ས་དེ་དེ་ནི་ཡར་སྒང་ནས་འགོ་བཙུགས་ར། དེ་ནི་མར་བབས་ས་རེད། དེ་ད་ལྟ་དེ་ལ་པེ་ར་གླ་ཡི་ཌིང་མཐོང་མི་འདུག་ད་ཡིན་ནའི་བ་ཕྱུགས་དེ་འདྲ་མང་པོ་ཞིག་འདུག་དེ་དེ་མ་ར་དོ་སེ། ད་ལྟ་དེ་ནི་སྤང་། ང་ཚོ་ཆུང་ཆུང་སྐབས་སུ་དྲན་པ་གསོ་གི་ཡོད་ན་ང་ཚོ་དེ་མེ་ཏོག་དེ་ལ་རྩེད་མོ་ཞེ་པོ་རྩེ། འདི་མེ་ཏོག་ཞིག་ཏོ། འདི་འདམ་འདྲ་བོ་བཟོས་ར་མཇིང་པ་ལ་ལྟ་ཡ་ཕྲེང་བ་འདྲ་བོ་བཟོས་ར་ད་མེ་ཏོག་འདི་དྲན་པ་གསོ་གི་ཡོད་པ་ཡིན་ན་ཚང་མ། ལུས་རྩལ་ཞིག་རྩེ་རོགས་དེ་ལ། བསྟན་དང་བསྟན་འཛིན་སྐྱེ་འགྲོ་བདེ་སྐྱིད་དང་། བསྟན་འཛིན་རྒྱ་མཚོའི་སྐུ་ཚེ་མཛད་འཕྲིན་སྤེལ། གངས་ལྗོངས་འཁོར་བའི་ཉེར་འཚེ་མྱུར་ཞི་ནས། ཆོས་སྲིད་རང་དབང་དགའ་སྟོན་སྒྲུབ་བྱིན་གྱིས། མདོར་ན་སྣང་ཤེས་ལ། མདོར་ན་སྙིང་ནས། སྙིང་ནས། པ་སངས་རེད། འཛིན་གྲྭ་ག་ཚོད་རེད། འབར་བ་སྤུན་བདུན་དང་། ཁྱད་པར་སྲིའུ་དམར་པོ་འཁོར་བཅས་ལ། སློབ་གྲྭ་ག་པར་རེད། ས་ལ་མཆོག་ཏུ་སྤྱོད་པའི་འཕྲིན་ལས་མཛོད། ལྷ་མཆོག་ཚངས་པ། འདི་མོ་ཤོད་དེ། ཡིད། སྙིང་རྗེ་ལ། མགྲིན་པ་གང་ཡིད་དང་བྲལ། མགྲིན་པ་བསྟན་དང་། གཅིག་ལ་ཡོད་ཚང་མ་ལ། སྲིད་ཞིའི་བདེ་སྐྱིད། ག་ལ་ཡོད་ཚང་མ་ལ་བཀྲ་ཤིས་བདེ་ལེགས་ལ། ཚང་མ་ལ་བཀྲ་ཤིས་བདེ་ལེགས། གསེར་སྐྱེམས་འདི་ཡིས་མཐུ། སྐྱིད་པོ་དེ་དེང་སང་རྩེད་མོ་རྩེ་ག་འགྲོ་ཡ་རག་མི་འདུག་དེ་དེ་རེད་ད་ནང་ལ། ཕུད་ཀྱི་མཆོད་པ། ཁི་ཁིལ་ཞིག་དེ། ཆེན་པོ། ཞིག་དེ། སྲིད་ཀྱི་འཁྲབ་ཆེན་དང་། འདི་ལྟ། སྤྲུལ་པ་རྣམ་འཕྲུལ་རྒྱ་མཚོ་འཁོར་ཚོགས་ལ། སྲོག་ལ་སྤྱོད་པའི་སྤྱོད་པའི་འཕྲིན་ལས་མཛོད། སྲོག་ལ་སྤྱོད་པའི་སྤྱོད་པའི་འཕྲིན་ལས་མཛོད། སྲིན་པོའི་རྒྱལ་པོ་གཟའ་བདུད་ར་ཧུ་ལ། དེ་གྱུར་པའི་སྤྲུལ་པ་བརྒྱད། འདོད་མོའི་གཞི་དང་གཟའ་བརྒྱད། གཟའ་བརྒྱད། གཟའ་སྐར་སོགས། ཡ་ད་རྫ་ས་ད་ག་འདྲ་བབས་ཀྱི་འདུག་ལྟ་ལོ། ད། ཤོག་གཡང་དཀར་ཤོག་This good, this good. མགྱོགས་པོ་ཞུ་དང་། ཉི་མ་བབས་ཟེར་བ་སང་། ཁྱོད་འདི་འདྲ་བབས་ཤིང་ཡོད། བབས་ཤིང་ཡོད་མེད། བབས་ཤིང་ཡོད། ཝའོ། གཅིག་ལ་ཡོད། གཅིག་ལ་མེད། ལ་མེད་ཀྱི། ཁྱེད་གཅིག་ལ་མེད་དམིགས་བསལ། དམིགས་བསལ། ཁྱེད་སང་སྐྲ་གཏུབ་ར་རྫིག་པོ་ཆགས་འདུག་ད་ཁྱེད་རང་། དེ་སྐྲ་གཏུབ་རྒྱུ་ལུགས་མི་འདུག་འོན་ཏེ་དེ་ནི་ཨ་མ་ཡི་ལུགས་ཡོད་རེད་ཡོད་རེད་ག་ལོ། ཨ་མ་གི་ཚེ་ཙམ་མི་འདུག་ལེ། ཡོད་རེད་འོན་ཏེ་བི་ཌིའོ་དེ་ཁྱེད་རང་ལྟ་ད། ठंडी है कि यहाँ हर जीव को जीने के लिए संघर्ष करना पड़ता है। तक गए तो यहाँ की ठंड कुछ ही मिनटों में आपकी जान ले लेगी। अगर उससे पास कुछ जरूरी सामान है और मेरा कैमरा क्रू मेरे साथ चल रहा है। नीचे कूदने से पहले पायलट ने मुझसे कहा था कि यहाँ का तापमान -29 डिग्री। अब मुझे जल्दी से जल्दी यहाँ से नीचे जाना होगा। मैं अभी 7000 फुट की ऊंचाई पर हूं और जब मैं 1000 फुट नीचे उतरता हूं, तब तापमान 3.5 डिग्री बढ़ जाता है। मेरी बोतल भी खाली हो गई। और मुझे सांस लेने लायक हवा भी नहीं मिल रही है, मगर मुझे सामने रोशनी दिख रही है और मुझे अभी वहीं तक जाना है। पहले तो मैं इसकी गहराई का अंदाजा लगाने जा रहा हूं, इसके बाद ही आगे की सोचूंगा। इस तरह की जगहों से नीचे उतरना बहुत ही खतरनाक होता है, क्योंकि हमें नीचे झुककर ये देखना पड़ता है कि रास्ता कहाँ है और पैर कहाँ जमाने हैं। सूरज की रोशनी का मतलब है कि वहां से बाहर जाने का रास्ता है। अब मुझे वहां तक पहुंचना होगा। बहुत खूब, हम गुफा से बाहर आ गए। मुझे हवा महसूस हो रही है। ये तो काफी बड़ा, बड़ा टैरेंटुला है। बहुत बड़ा है ये। अगर आपने इसे पकड़ने की कोशिश की, तो ये आपकी अकल ठिकाने ला देगा। थोड़े आराम के बाद मैं फिर से जंगल की अंधेरी और गीली जमीन पर आ गया हूं। अब उस ओर जाने की कोशिश करता हूं। ये कुआं है। देखिए, कैमरा मुझे दो। हाँ, अब ठीक है। यहाँ से तो इसका तल भी नहीं दिख रहा है। काफी समय से इस कुएं का इस्तेमाल नहीं हुआ। यहाँ का तापमान भी करीब 1 डिग्री कम हो गया है। काफी राहत मिली है। मुझे लहरों की आवाज साफ-साफ सुनाई दे रही है। ཨོ་ལགས་སོ། ཨ་ནི་དེ་རིང་གི་བརྙན་ཐུང་འདི་ཨ་འདྲའི་མཚམས་བཞག་བྱས། བརྙན་ཐུང་འདི་ཁྱེད་རང་གིས་ད་ལྟ་ཅིག་དགའ་བོ་བྱུང་བ་ཡིན་ན་ཡིན་གཅིག་མིན་གཅིག་ད་ལྟ་འོག་དེ་ལ་དགའ་རྟགས་ཡིན་གཅིག་མིན་གཅིག་སྤྲད་རོགས་བྱས། ལའིཀ་ཡིན་གཅིག་མིན་གཅིག་སྤྲད་རོགས་བྱས། དེ་འདྲའི་འདྲ་བོ་ཁྱེད་རང་གིས་ཡང་ཅིག་བསམ་ཚུལ་དང་བསམ་འཆར་ཡོད་པ་ཡིན་ན་འོག་བྲིས་ས་བཅོས་རོགས། ཡོང་དེ་ལ་ཡི་གེ་ཡིན་གཅིག་མིན་གཅིག་བྲིས་རོགས་བྱས་ལབ་ཞུ་ཡ་ཡིན། ལགས་སོ། ཨ་ནི་དེ་རིང་གི་ཉི་མའི་གི་བརྙན་ཐུང་འདི་ཨ་འདྲའི་མཚམས་བཞག་བྱས། རྣམ་པ་ཚོ་ཚང་མ་ད་དུང་ལྕགས་པོ་བྱེད་རོགས་བྱས། ད་ང་ཚོ་གི་ཧི་མ་ཅལ་མངའ་སྡེའི་ནང་ལོགས་ལ་ཡང་ཏིས་ཅིག་གི་ཉེན་ཁ་ཚ་རུ་ཚ་རུ་འགྲོ་གི་འདུག་རྣམ་པ་ཚོ་ཐུགས་སྣང་བྱེད་རོགས་བྱས་ལབ་ཞུ་ཡ་ཡིན། ཨ་ནི་བྱུང་ཐུབ་པ་ཡིན་ན་ནང་ལ་ག་ཚོད་བསྡད་ཐུབ་ན་ངེད་ཀྱིས་དེ་རེད་བསམ་གྱི་འདུག་ལགས་སོ། ཨ་ནི་མཐའ་མ་དེ་ལ་ཨ་ནི་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་ཁྲི་ལོ་ནས་ཁྲི་ལོ་བར་བརྟན་ཐུབ་པ་དང་། ཨ་ནི་བོད་ཀྱི་བདེན་མཐའ་མགྱོགས་ནས་མྱུར་དུ་གསལ་ཐུབ་པའི་ངེད་ཀྱི་བཀྲ་ཤིས་སྨོན་འདུན་དང་ཆབས་ཅིག་ཏུ། ཨ་ནི་ད་དེ་རིང་ཏ་རིག་7་རེད། རྣམ་པ་ཚོ་ད་7་རེད། དེ་ད་རེས་བདུན་གཟའ་ཕུར་བུ་རེད། རྣམ་པ་ཚོ་ད་ཅིག་འགྲན་བསྡུར་ནང་ལོགས་ལ་བོད་ཡིག་གི་ད་ལྟ་ང་ཚོ་རིག་རྩལ་གྱི་འགྲན་བསྡུར་འདི་ནང་ལོགས་ལ་ཨ་ནི་ཅིག་གི་འཛུལ་ཞུགས་བྱེད་མཁན་ཡོད་པ་ཡིན་ན་ད་མུ་མཐུད་ནས་བསྐུར་གི་བསྐུར་གི་བྱེད་རོགས་བྱེད་ལབ་ཡིན་རོ། དུས་ཚོད་འདི་རྫོགས་འགྲོ་གི་འདུག་དུས་ཚོད་འདི་སུ་གང་ཅིག་ལ་སྒུག་མ་རེད་ད། ལགས་སོ། བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ།